ཨོ་ད་བོད་གླེང་བ་འཕྲོ་མཐུད་པའི་ལས་རིམ་གཟིགས་མཁན་གྱི་གངས་ཅན་པ་ཚང་མ་ལ་དགོང་དྲོ་བདེ་ལེགས་ཞུ་ཡ་དང་། ད་ལྟ་ང་བཀའ་མོལ་ཞུ་ཡ་དེ་ག་རེ་ཡིན་ལབ་ན། ད་ཁ་སང་དེ་རིང་ཨ་རིའི་ནང་ལོགས་ལ་རྒྱ་མི་གཙོ་བོ་བྱེད་ཕྱོགས་ཀྱི་ད་ཤར་ཕྱོགས་པ་ཁག་ཅིག་ལ་ཉེས་རྡུང་དང་ཚེ་སྲོག་ཤོར་བའི་གནས་ཚུལ་བྱུང་ཡོད་རེད། ཨ་ནི་དེའི་ཐོག་ལ་བོད་པ་ཁག་ཅིག་གིས་ངོ་དེབ་ཀྱི་ཐོག་ལ་ཤར་ཕྱོགས་པ་ལ་སྡང་པོ་མ་བྱེད། Stop Asian Hate ལབ་ཀྱི་ད་དེ་འདྲ་གི་ལས་འགུལ་ལབ་དགོས་ནི་འདྲ། དེ་འདྲ་གི་གནས་ཚུལ་དེ་འདྲ་སྤེལ་གྱི་འདུག་ད་ང་རང་གི་ལྟ་སྟངས་ལ་ད་དེའི་ལས་འགུལ་དེ་ཤར་ཕྱོགས་པ་སྤྱི་ཡོངས་ཀྱིས་སྤེལ་མ་དགོས་པ་བྱས་ཏེ། ཨ་ནི་ལྷག་པར་དུ་བོད་པ་གི་ལས་འགུལ་དེའི་ནང་ལོགས་ལ་ཆ་ཤས་ལེན་ཡ་དེ་འོས་འཚམ་རྩ་བ་ཉིད་ནས་མི་འགྱུར་ཅིག་མཐོང་གི་ཡོད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ངས་སྐད་ཆ་འདི་བཤད་ཀྱི་ཡོད། ད་ངས་དོ་དགོང་བཤད་ཡ་གི་སྐད་ཆ་དེ་ང་ཚོ་བོད་པ་ནང་ཁུལ་ལ་བོད་པའི་རྩ་དོན་འཐབ་རྩོད་དང་ཨ་ནི་བོད་དང་རྒྱ་ཡི་བར་གྱི་གནད་དོན་གྱི་ཐོག་ལ་ད་བསམ་ཚུལ་བརྗེ་ལེན་དང་ཨ་ནི་རེ་སྐུལ་གྱི་ཆེད་དུ་ཞུ་གི་ཡོད་མ་གཏོགས། ཅིག་དེ་བཀའ་སློབ་ཀྱི་བཟོ་འདྲ་བོ། ཨ་ནི་ལས་འགུལ་དེ་འདྲ་སྤེལ་མཁན་དེ་ཚོ་ལ་སྐྱོན་འཛུགས་ཀྱི་བཟོ་འདྲ་བོ་མིན་ལ། ཨ་ནི་དེ་བས་ཀྱང་ལས་འགུལ་དེའི་རིགས་སྤེལ་བསྡད་མཁན་དེ་ཚོ་གི་ཀུན་སློང་ལ་ཅིག་དོགས་པ་དང་སྐྱོན་བརྗོད་རྩ་བ་ཉིད་ནས་ཞུ་གི་མེད། དེ་དང་པོ་ནས་ཡང་གསལ་པོ་བཟོ་གི་ཡོད། ད་དེ་ནས་ཁ་སང་དེ་རིང་ཨ་རིའི་ནང་ལོགས་ལ་ད་རྒྱ་མི་གཙོ་བོ་བྱེད་ཆོག་པའི་ཤར་ཕྱོགས་པའི་སྡེ་ཁག་ཅིག་ལ་ཅིག་རྒོལ་རྡུང་གི་དཀའ་ངལ་འཕྲད་བཞིན་པ་དེ། ད་རྒྱ་ནག་གི་China virus རྒྱ་ནད་ལ་བརྟེན་པའི་གི་དཀའ་ངལ་ཅིག་རེད་མ་གཏོགས། དེ་ཅིག་ཤར་ཕྱོགས་པ་ཡིན་པའི་རྒྱུ་མཚན་གྱིས་ཤར་ཕྱོགས་པའི་ཐོག་ལ་དཀའ་ངལ་འཕྲད་ཆོག་ཅིག་རྩ་བ་ཉིད་ནས་མ་རེད། ཨ་ནི་ཨ་རིའི་ནང་ལོགས་ལ་སྤྱི་ཡོངས་ནས་ད་ལྟའི་ཆ་ལ་ཤར་ཕྱོགས་པ་ལ་སྡང་པོ་བྱེད་དགོས་ཀྱི་རྒྱུ་མཚན་ཅི་ཡང་ཡོད་མ་རེད། རྒྱ་ནག་དང་ད་རྒྱ་མི་རིགས་ལ་སྡང་པོ་བྱེད་དགོས་ཀྱི་རྒྱུ་མཚན་རྒྱ་ནད་ཀྱིས་གཙོས་པའི་གི་ད་ཕྱོགས་མང་པོ་ནས་ཨ་ནི་རྒྱ་ནག་དང་རྒྱ་མིའི་ཐོག་ལ་སྡང་པོ་བྱེད་དགོས་ཀྱི་རྒྱུ་མཚན་དང་གནད་དོན་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་རྒྱ་ནག་གི་ནག་ཉེས་དང་ཨ་ནི་རྒྱ་མི་སྲུང་སྐྱོབ་བྱེད་ཡག་གི་ཆེད་དུ། ཨ་ནི་ང་ཚོ་བོད་པ་ཚོ་གི་ཤར་ཕྱོགས་པ་ཡིན་ལབ་བྱས་ནས་ཨ་ནི་རྒྱ་མིའི་རྒྱབ་རྩ་ལ་ལངས་དགོས་ཡ་ཅིག་མ་རེད་ལ། ཨ་ནི་དེ་འདྲ་ལངས་པ་ཡིན་ན་ཨ་ནི་རྒྱ་ནག་གི་གཡོ་འོག་ཏུ་ཚུད་ཡག་གི་ཉེན་ཁ་ཡོད་པའི་རྒྱུ་མཚན་གྱིས་ང་ཚོ་བོད་པའི་རྩ་དོན་དང་འབྲེལ་བའི་ཐོག་ནས་ལས་འགུལ་ག་འདྲ་ཅིག་སྤེལ་བ་ཡིན་ན་ང་ཚོ་གཟབ་གཟབ་དགོས་ཡ་དེ་གལ་ཆེན་པོ་ཡིན་པ་ངས་སྔོན་མ་ཡང་ཞུ་གི་ཡོད། དེ་རིང་ཡང་དེའི་རྒྱུ་མཚན་གྱིས་སྐད་ཆ་འདི་ཞུ་གི་ཡོད། མདོར་བསྡུས་ན་ད་ཤར་ཕྱོགས་པའི་མིང་འཁྱེར་བྱས་ནས་ང་ཚོ་གི་དགྲ་བོ་རྒྱ་མི་ལ་བོད་པ་གིས་སྲུང་སྐྱོབ་དགོས་ཡག་གི་རྒྱུ་མཚན་རྩ་བ་ཉིད་ནས་ཡོད་མ་རེད། ད་དེ་བྱས་པ་ཡིན་ན་ང་ཚོ་གི་དགྲ་གཉེན་གོ་ལྡོག་ཡ་དང་ཨ་ནི་དགྲ་བོ་གི་ངན་ཇུས་ཀྱི་འོག་ལ་ཚུད་ཡག་གི་ཉེན་ཁ་ཡོད་རེད། ཨ་ནི་སྤྱི་ཡོངས་ནས་ད་ང་ཚོ་གི་ད་མི་མང་པོ་ཅིག་གིས་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་དགོས་རེད་མ་གཏོགས་རྒྱ་མི་མང་ལ་ངོ་རྒོལ་བྱེད་ཡ་ཡོད་མ་རེད་ལབ་ཡ་དང་། ཨ་ནི་རྒྱ་ནག་གཞུང་ང་ཚོའི་དགྲ་བོ་རེད་མ་གཏོགས་རྒྱ་མི་མང་ང་ཚོའི་དགྲ་བོ་མ་རེད་ལབ་མཁན་ད་དེ་འདྲ་གི་བསམ་ཚུལ་བར་སྐབས་ཀྱི་ཕལ་ཆེར་ད་ལོ་10་15་ནང་ལོགས་ལ་དེའི་བསམ་ཚུལ་དེ་བཙན་བྱོལ་ནང་ལོགས་ལ་ད་བྱུང་ཡོད་རེད། ད་དེའི་ཐོག་ལ་སོ་སོ་གི་ངོས་ནས་བསམ་ཚུལ་འདྲ་བོ་ཅིག་ཞུས་པ་ཡིན་ན། རྒྱ་མི་ཡིན་པ་ཙམ་གྱིས་ང་ཚོ་གིས་སྡང་པོ་བྱེད་དགོས་ཡ་མ་དགའ་བ་བྱེད་དགོས་ཀྱི་རྒྱུ་མཚན་ཡོད་མ་རེད་ལ། ཨ་ནི་སྒེར་སོ་སོ་གི་ངོས་ནས་རྒྱ་མི་བྱེ་བྲག་པ་དེ་འདྲ་ལ་གྲོགས་པོ་བཟོས་ན་བཟོ་ཆོག་ཡ་གི་གནད་དོན་ཏན་ཏན་ཡོད་རེད་དྲན་གྱི་འདུག་བཟོ་ཆོག་གི་རེད་དྲན་གྱི་འདུག་ཡིན་ན་ལས་བོད་སྤྱི་པའི་རྩ་དོན་གྱི་ཐོག་ནས་སྐད་ཆ་བཤད་པ་ཡིན་ན་རྒྱ་ནག་མི་མང་དང་རྒྱ་ནག་སྲིད་གཞུང་བར་ལ་དབྱེ་བ་འབྱེད་བསྡད་ཡ་རྩ་བ་ཉིད་ནས་ཡོད་མ་རེད། བོད་སྤྱི་པའི་རྩ་དོན་འཐབ་རྩོད་ཀྱི་ཐོག་ནས་བསམ་བློ་གཏོང་བ་ཡིན་ན། རྒྱ་ནག་སྲིད་གཞུང་དང་རྒྱ་ནག་མི་མང་ལབ་ཡ་དེ་སྤྱང་ཀི་གི་ཁྱུ་ཚོགས་དང་སྤྱང་ཀི་གི་མགོ་དཔུང་གཅིག་ནང་བཞིན། ཁོང་ཚོ་བོད་ཀྱི་ལུག་ཤ་དེ་ལ་རྔམ་བསྡད་ཆོག་གི་ཤ་གཟན་གྱི་ད་ཁྱུ་ཚོགས་གཅིག་པ་ཅིག་རེད་མ་གཏོགས་དེའི་བར་ལ་ཁྱད་པར་གང་ཡང་ཡོད་མ་རེད། མདོར་བསྡུས་ན་རྒྱ་ནག་མི་མང་དང་རྒྱ་ནག་སྲིད་གཞུང་དེ་བོད་ཀྱི་ཐོག་ལ་ཁེ་ཕན་མཉམ་དུ་ལོངས་སུ་སྤྱོད་མཁན་གྱི་བཙན་འཛུལ་བ་ཡིན་པ་དེ་གཅིག་པ་རེད། དེ་ང་ཚོ་གིས་ཧ་གོ་དགོས་ཡ་དང་ཨ་ནི་ངོས་འཛིན་མ་ནོར་བ་ཅིག་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་དགོས་རེད་དྲན་འདུག་རྒྱ་ནག་སྲིད་གཞུང་གིས་ད་བོད་ཀྱི་ཐོག་ལ་བཙན་འཛུལ་དབང་སྒྱུར་བྱས་བསྡད་ཡ་དེ་ད་རྒྱ་ནག་སྲིད་གཞུང་གིས་བྱས་བསྡད་ཡ་ཙམ་མ་ཡིན་པ། རྒྱ་ནག་སྲིད་གཞུང་དང་ཨ་ནི་བོད་ཀྱི་ཐོག་ལ་བཙན་འཛུལ་བྱེད་ཡ་དེ། ད་རྒྱ་ནག་མི་མང་གིས་གང་ལྟར་དེའི་འོག་ལ་ཆར་པ་ཆུ་རོགས་དང་ཉི་མ་མེ་རོགས་ཀྱི་དཔེ་ནང་བཞིན་གྱི་གང་ལྟར་བོད་དེ་རྒྱ་ནག་གིས་བཙན་བཟུང་བྱེད་ཐུབ་ཡ་དེ་རྒྱ་ནག་མི་མང་དང་རྒྱ་ནག་སྲིད་གཞུང་མཉམ་དུ་ངན་པ་ལག་འབྲེལ་བྱས་ནས་བྱུང་བསྡད་རྒྱུ་ཅིག་རེད་མ་གཏོགས་ཏེ། རྒྱ་ནག་སྲིད་གཞུང་ལབ་བྱས་ནས་ཅིག་རྒྱ་ནག་གི་ཆབ་སྲིད་ཅུས་ཀྱི་མི་བཅུ་ཁ་ཅིག་གི་དབང་ཤུགས་དང་ནུས་པ་གཅིག་པུ་ཅིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། དང་པོ་བོད་ལ་བཙན་འཛུལ་བྱེད་པའི་སྐབས་ལ་རྒྱ་ནག་སྲིད་གཞུང་གིས་རྒྱ་མི་མང་གི་ལག་པ་བེད་སྤྱོད་གཏོང་སྟོབས་ཤུགས་བེད་སྤྱོད་གཏོང་བྱས་རྒྱ་ཡི་ས་ཆ་ལ་ཨ་ནི་བཙན་འཛུལ་དབང་བསྒྱུར་བྱས་ཡོད་རེད། ད་ལྟའི་ཆ་ལ་འདྲ་བོ་ཆ་བཞག་པ་ན་བོད་ཀྱི་ས་ཆ་དང་ཐོན་ཁུངས་ཨ་ནི་བཤུ་གཞོག་དང་བེད་སྤྱོད་གཏོང་བསྡད་མཁན་དེ་རྒྱ་ནག་སྲིད་གཞུང་ཙམ་མ་ཡིན་པར་རྒྱ་མི་མང་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་བོད་ཀྱི་ཐོག་ལ་རྒྱ་མི་མང་དང་རྒྱ་ནག་སྲིད་གཞུང་ལ་དེ་དབྱེ་བ་འབྱེད་བསྡད་ཡ་རྩ་བ་ཉིད་ནས་ཡོད་མ་རེད། ཨ་ནི་ང་ཚོ་གི་བཤད་སྟངས་ཁ་ཤས་ཅིག་ལ་ཅིག་རྒྱ་ནག་མི་མང་ལ་ད་ལྟ་ཅིག་རང་དབང་གི་གོ་རྟོགས་ཡོད་མ་རེད་མ་གཏོགས་རང་དབང་གི་གོ་རྟོགས་ཡོད་ན་ཨ་ནི་རྒྱ་མི་མང་གིས་ང་ཚོ་ལ་རྒྱབ་སྐྱོར་བྱེད་ཀྱི་རེད་ལབ་བྱས་ནས་རེ་བ་སྟོང་པ་ཅིག་རྒྱག་གི་ཡོད་རེད་དེ། དེ་ཁ་ཡོད་ལག་ཡོད་ཀྱི་ང་ཚོ་ལ་ཕན་ཐོགས་ཡོད་རྒྱུ་ཅིག་ཆགས་ཀྱི་མེད་པ་དེ་ད་2008་ཀྱི་ཨོ་ལིམ་པིག་གི་སྐབས་ལ། ལྷོ་ཀོ་རི་ཡ་ནས་གཙོས་པའི་ཡོ་རོབ་ནས་གཙོས་པའི་གི་ཕྱི་རྒྱལ་རང་དབང་ལུང་པ་ལ་ཡོད་མཁན་རྒྱ་མི་དེ་ཚོ་གིས་བོད་པའི་ལས་འགུལ་གྱི་སྐབས་ལ་ག་ཚོད་ཀྱི་ད་མ་དགའ་བ་དང་ངོ་རྒོལ་གདོང་ལེན་བྱས་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་དང་དཔལ་ལྡན་སྲིད་སྐྱོང་ཨ་རིའི་མཐོ་སློབ་དེ་བ་ལ་ཕེབས་པའི་སྐབས་ལ་རྒྱ་མི་མང་གིས་ག་ཚོད་ངོ་རྒོལ་བྱས་ཡོད་རེད། དེ་ཚོ་ཡང་ང་ཚོས་དྲན་པ་བརྗེད་ཡོད་མ་རེད། ད་ད་ལོ་ལ་ཆ་མཚོན་པ་ཡིན་ན་ཁ་སང་ནིའུ་ཡོག་ལ་གསུམ་བཅུའི་དུས་དྲན་ཐེངས་མ་62་པ་ང་ཚོ་སྐད་འབོད་བྱས་ནས་མཉམ་འབྲེལ་རྒྱལ་ཚོགས་ནས་རྒྱ་མིའི་གཞུང་ཚབ་བར་ལ་མར་ཡོང་བའི་སྐབས་ལ། རྒྱ་མོ་ལོ་ཆུང་ཆུང་ཅིག་གིས་ང་ཚོ་གོམ་བགྲོད་ལ་སྐད་འབོད་རྒྱག་ནས་མར་ཡོང་མཁན་དེ་ཚོ་ལ་མཛུབ་མོ་སྤྱི་མཛུབ་དེ་འདིར་བསྟན་བྱས་ནས་ཁྱེད་རང་ཚོ་ཁ་ཚུམས་ཤ་གྲབས་ལབ་བྱས་ནས་ང་ཚོའི་སྒང་ལ་ཁོང་དང་མཆོང་ཡོང་གི་འདུག་བ། ད་དེ་ང་ཚོ་མི་ཚང་མ་གིས་མཐོང་ཡོད་རེད་བ། ད་རྒྱ་མི་ལ་གོ་རྟོགས་དང་རང་དབང་གི་ཁོར་ཡུག་ཡོད་པ་ཡིན་ན་ལས་བོད་ཀྱི་ཐོག་ལ་གང་ལྟར་ཁོང་ཚོའི་ལྟ་སྟངས་དེ་དེ་ག་རང་རེད། དེ་ལ་ང་ཚོས་ཞེ་པོ་ཅིག་གི་རེ་བ་བརྒྱབ་བསྡད་ཡ་གང་ཡང་ཡོད་མ་རེད། དེ་འདྲ་ཡིན་དུས་རྒྱ་མི་མང་ཆེ་དེ་བོད་ཀྱི་ཐོག་ལ་ད་གདུང་སེམས་ཆུང་མཁན་ཤ་སྟག་ཅིག་རེད་མ་གཏོགས་ཅིག་བོད་ཀྱི་ཐོག་ལ་གུ་ཡངས་དང་ཨ་ནི་ཁོང་ཚོ་ལ་གོ་རྟོགས་དང་རང་དབང་ཡོད་པ་ཡིན་ན། བོད་ཀྱི་ཐོག་ལ་གུ་ཡངས་བྱེད་ཀྱི་ནི་བོད་ཀྱི་རང་དབང་དེ་བོད་མི་ལ་རྩིས་སྤྲད་ཡག་གི་འདོད་པ་ཡོད་བསྡད་རྒྱུ་དེ་འདྲ་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། དེ་ང་ཚོས་ཁས་ལེན་བྱེད་དགོས་ཀྱི་རེད་དྲན་འདུག་ད་རྒྱ་མི་མང་དང་རྒྱ་ནག་གཞུང་ང་ཚོ་ཁ་ཅིག་གིས་དབྱེ་བ་ཕྱེ་བྱས་ནས་ཅིག་རྒྱ་མི་མང་ལ་ང་ཚོ་གིས་ནི་གྲོགས་པོ་བཟོ་དགོས་རེད་མདོག་མདོག་བྱས་དེ་ཉིད་དེ་ཚོ་ད་སོ་སོ་ཅིག་ཁོག་རྒྱ་ཆེ་མདོག་གི་ཟོག་རྫུ་རང་རེད་མ་གཏོགས་ནི་དེ་ཚོའི་གྲས་དེ་གིས་བོད་པ་ནང་ཁུལ་ལ་ཁོག་ཡངས་དང་གུ་ཡངས་རྩ་བ་ཉིད་ནས་བྱེད་ཐུབ་ཀྱི་མེད་པ་དེ་ད་ང་ཚོ་གིས་གསལ་པོ་ཧ་གོ་གི་ཡོད་རེད་བ། སོ་སོ་གི་སྤུན་ཟླ་ནང་ཁུལ་ལ་ཁོག་རྒྱ་དང་ཨ་ནི་གུ་ཡངས་བྱེད་ཐུབ་ཀྱི་མེད་ན། ཨ་ནི་ད་སོ་སོ་གི་ལུང་པ་ཟ། ཨ་ནི་ཕ་མ་སྤུན་མཆེད་བསད། ཨ་ནི་སོ་སོའི་ཐོན་ཁུངས་རྩ་བརླག་གཏོང་དེ་ཉིད་དེ་ལ་ང་ཚོ་གུ་ཡངས་བྱེད་ཐུབ་ཀྱི་རེད་པས། དེ་ཚོ་ང་ཚོ་གི་དངོས་གནས་ཀྱི་སོ་སོའི་བྲང་ཁོག་ལ་སོ་སོའི་ལག་པ་བཞག་བྱས་ནས་ཁ་དང་ཁོག་པ་མཐུན་པ་ཅིག་བྱས་དེ་གལ་ཆེན་པོ་རེད་དྲན་གྱི་འདུག་ད་རྒྱ་མི་དང་རྒྱ་ནག་བོད་མི་སྐྱོབ་ཡག་གི་ཆེད་དུ་ཨ་ནི་ཨེ་ཤེ་ཡ་གི་མིང་འཁྱེར་བྱས་ནས་ད་ང་ཚོ་ཅིག་ལངས་བསྡད་པ་ཡིན་ན་ད་དེ་ཁྲེལ་ངོ་ཚ་གི་ཆ་ནས་རེད། དགྲ་དང་གཉེན་གྱི་ཆ་ནས་རེད། ད་དེ་ཚོ་ང་ཚོ་གི་མ་དགོས་ཡ་ཅིག་དང་ཅིག་མི་འོས་པ་གི་གནད་དོན་ཅིག་རེད་མ་གཏོགས་དེ་ཁོག་རྒྱ་ཆེན་པོ་དང་ཅིག་འགན་འཁུར་གི་ཡོད་པའི་གི་གནད་དོན་ཅིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད་དྲན་འདུག་བོད་མི་གི་སྐྱོབ་དགོས་ཡ་དེ་བོད་པ་ནང་ཁུལ་དང་ཨ་ནི་བོད་ཀྱི་ས་གཞི་ཆེན་པོ་དང་བོད་ཀྱི་ཨ་ནི་བདག་དབང་དེ་ཆགས་བསྡད་ཀྱི་ཡོད་རེད་མ་གཏོགས་བོད་མི་གི་སྐྱོབ་དགོས་ཡ་དེ་རྒྱ་མི་དང་རྒྱ་ནག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། དེ་ངས་གསལ་པོ་བྱས་ནས་ཞུ་ཡ་འདོད་པ་བྱུང་སོང་། ད་ཡིན་གཅིག་མིན་གཅིག་ད་ལྟ་ཨ་རིའི་ནང་ལོགས་ལ་ཅིག་ཨེ་ཤེ་ཡ་གི་གདོང་པ་ཡོད་ཅོག་གི་ད་མི་བྱེ་བྲག་པ་སྡེ་ཁག་བྱེ་བྲག་པ་ལ་ཨ་ནི་ཅིག་དཀའ་ངལ་འཕྲད་བསྡད་ཀྱི་ཡོད་པ་དེ་ལ་སེམས་ཁུར་དང་ཨ་ནི་དེ་ལ་སེམས་ཁུར་ཡོད་པའི་གི་ལས་ཀ་ཅིག་བྱེད་ཡ་ཡིན་ན་ལས་འགུལ་ཅིག་སྤེལ་ཡ་ཡིན་ན་ང་ཚོ་གི་ག་རེ་སྤེལ་ཡ་ཡོད་ཟེར་ན་ང་ཤར་ཕྱོགས་པ་ཡིན། ང་ཨེ་ཤེ་ཡ་ནས་ཡིན། ཡིན་ན་ལས་ང་རྒྱ་མི་མིན། ང་རྒྱ་ནག་ནས་མིན། ད་དེ་འདྲ་གི་ལས་འགུལ་སྤེལ་བྱས་ནས་ང་ཚོ་གི་དཀར་ནག་དབྱེ་འབྱེད་དང་བདེན་དོན་དག་སྐྱེལ་བྱེད་དགོས་པ་དེ་གལ་ཆེན་པོ་རེད་མ་གཏོགས་རྒྱ་མི་སྐྱོབ་ཡག་གི་ཆེད་དུ་ཤར་ཕྱོགས་པ་སྤྱི་ཡོངས་ཀྱི་མིང་ཅིག་འཁྱེར་བྱས་ནས་རྒྱ་མི་ལ་སྐྱིད་སྡུག་མཉམ་མྱོང་དགོས་ཡག་གི་རྒྱུ་མཚན་རྩ་བ་ཉིད་ནས་ཡོད་མ་རེད། ཨ་ནི་ད་སྤྱིར་བཏང་ཅིག་ད་ལྟ་དེ་འདྲ་གི་ལས་འགུལ་སྤེལ་བསྡད་ཡ་དང་ད་དེ་འདྲ་གནང་བསྡད་མཁན་དེ་ཚོ་གིས་ཐད་ཀར་རྒྱ་མི་ལ་ཅིག་བྱས་ན་སྲུང་སྐྱོབ་ཡིན་སྲིད་གི་མ་རེད། ཁོ་ཨེ་ཤེ་ཡ་གི་ཞེན་ཁོག་འདྲ་བོ་ཅིག་འཁྱེར་ནས་ཡིན་སྲིད་གི་རེད་དེ། དེའི་རྒྱབ་ལྗོངས་ཀྱི་གནས་ཚུལ་དང་ཁ་ཡོད་ལག་ཡོད་ཀྱི་དེ་འབབ་ས་འདྲ་བོ་དེ་ཨེ་ཤེ་ཡ་སྤྱི་ཡོངས་ཆགས་ཀྱི་ཡོད་མ་རེད། རྒྱ་ནག་ཆགས་བསྡད་ཀྱི་རེད། དེ་ངས་རྗེས་ལ་རིམ་པ་བཞིན་དུ་མར་ཞུ་ཡ་ཡིན། ད་ཉེ་བའི་ཆར་ལ་ཨ་རིའི་ནང་ལོགས་ལ་ཤར་ཕྱོགས་པ་ཁག་ཅིག་ལ་བསད་ཡ་དང་རྡུང་ཡ་བྱུང་བ་དེ་ཚོ་སྤྱིར་བཏང་ནས་ཤར་ཕྱོགས་པ་ལ་ཅིག་སྡང་ཟུག་དང་དབྱེ་འབྱེད་བྱེད་པའི་གི་གནས་ཚུལ་ཅིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། ཡིན་ན་ལས་རྒྱ་ནག་གི་ཕྱོགས་གཏོགས་དང་རྒྱ་ནག་གི་དཔོན་རིགས་ཚོ་གིས་ཨ་ནི་དེ་ཚོ་གི་ཐད་ལ་ཤར་ཕྱོགས་ཀྱི་མིང་བེད་སྤྱོད་གཏོང་བྱས་ནས་ད་རྒྱ་ནག་དང་ཨ་ནི་རྒྱ་ནག་མི་མང་གི་ ངོ་གདོང་སྲུང་སྐྱོབ་བྱེད་ཡ་དང་རྒྱ་ནག་གི་ནག་ཉེས་སྦས་འགེབས་བྱེད་ཡ་གི་ཆེད་དུ་ཨེ་ཤི་ཡ་གི་མིང་དེ་བེད་སྤྱོད་གཏོང་བསྡད་ཀྱི་ཡོད་རེད། དེ་ང་ཚོས་ཧ་གོ་དགོས་གལ་ཆེན་པོ་ཞེ་པོ་རེད། དཔེ་ཆ་བཞག་པ་ཡིན་ན་གནས་ཚུལ་དང་པོ་དེ་ལ་ནིའུ་ཡོག་དུས་བབ་འདྲ་བོ་ཆ་བཞག་པ་ན་ད་རྒྱ་ནག་གི་ཕྱོགས་གཅིག་ནས་གནས་ཚུལ་སྤེལ་བསྡད་ཀྱི་ཡོད་པ་དེ་ང་ཚོ་ཚང་མས་མཁྱེན་གྱི་ཡོད་རེད། ད་ལོ་ཨ་རིའི་འོས་བསྡུ་ནས་གཙོས་པའི་ཕྱོགས་མང་པོ་ཅིག་ནས། དཔེར་ན་ནིའུ་ཡོག་གི་ནིའུ་ཡོག་ཊའིམ་སི་ལབ་ཡ་གི་ནིའུ་ཡོག་དུས་བབ་ཀྱི་ཐོག་ལ་ཁ་སང་ཐོན་པའི་གནས་ཚུལ་ནང་ལོགས་ལ། ད་ཟླ་བ་སྔོན་མ་གི་གནམ་གཤིས་གྲང་ངར་ཆེ་བའི་གི་ནི་དགོང་དག་ཅིག་ལ་ནིའུ་ཡོག་གི་མེན་ཧ་ཊན་གྱི་སྨད་ཕྱོགས་རྒྱ་མིའི་གི་གྲོང་ལ་རྒྱ་གྲོང་གི་ནང་ལོགས་ལ་ཨ་ནི་རྒྱ་མི་ཅིག་ལམ་ལ་འགྲོ་བའི་སྐབས་ལ་ཁོ་རང་གི་ནང་གི་འཁྲིས་ལ་སླེབས་དུས་ཙམ་པ་ལ་ཨ་ནི་གློ་བུར་དུ་རྒྱབ་ལོགས་ནས་གྲི་བརྒྱབ་ཡོད་རེད། གནས་ཚུལ་དེ་འདྲ་བཀོད་ཡོད་རེད། ད་དངོས་གནས་བྱས་ན་གྲི་རྒྱབ་དགོས་ཡག་གི་རྒྱུ་མཚན་ག་རེ་ཡིན་པ་དེ་གསལ་པོ་གང་ཡང་ཡོད་མ་རེད་དེ། ཡོད་མ་རེད་ལ། ཨ་ནི་གྲི་རྒྱག་ས་དེ་རྒྱ་མི་རང་ཆགས་བསྡད་ཀྱི་རེད། དེ་གསལ་པོ་ཞེ་པོ་ཅིག་རང་འགྲོ་གི་ཡོད་རེད་དེ། རྒྱ་མིའི་མིང་ལ་དེ་བེད་སྤྱོད་མ་བཏང་བ་བྱས་བྱས་ནས་ཨ་ནི་དེ་ཤར་ཕྱོགས་པ་ལ་རྒོལ་རྡུང་དང་ཨ་ནི་ཤར་ཕྱོགས་པ་ལ་དབྱེ་འབྱེད་བྱེད་ཀྱི་ཡོད་རེད་ལབ་བྱས་ནས་གསར་ཤོག་ཐོག་ལ་བཀོད་ཡོད་རེད། དེ་བྱེད་དུས་ཁོ་དེ་རིམ་པ་གཅིག་རེད། དེ་ནས་རིམ་པ་གཉིས་པ་འདྲ་བོ་དེ་ད། ཨ་རི་གི་ཨེ་ཊ་ལན་ཊ་ལ་ད་ཟླ་བ་འདི་གི་ཚེས་པ་16་གི་ཉིན་མོ་དེ་ལ་ད་སྐུ་མཉེ་ཁང་དེ་འདྲ་ཅིག་ལ་སྐུ་མགྲོན་གཉིས་དང་ལས་ཀ་བྱེད་མཁན་དྲུག་བྱས་ནས་བསྡོམས་པའི་གི་མི་བརྒྱད་ལ་མེ་མདའ་བརྒྱབ་ནས་བསད་པའི་གི་ད་གནས་ཚུལ་ཡ་ང་བ་ཅིག་བྱུང་ཡོད་རེད། དེའི་ནང་ལོགས་ལ་ད་མི་བརྒྱད་ཤི་མཁན་དེའི་ནང་ལོགས་ལ་ཤར་ཕྱོགས་ནས་ཡིན་འཇོག་གི་བུད་མེད་དྲུག་ཡོད་པ་དེའི་ནང་ལོགས་ནས་བུད་མེད་བཞི་ཀོ་རི་ཡ་ཆགས་བསྡད་ཡོད་རེད། ཨ་ནི་ད་གནས་ཚུལ་དེ་ཚོ་ཡང་རྒྱ་མི་གིས་ཨེ་ཤི་ཡ་ལ་མི་རིགས་དབྱེ་འབྱེད་བྱེད་ཀྱི་འདུག་ལབ་བྱས་ནས་རྒྱ་མི་མང་གིས་ལབ་ཀྱི་ཡོད་རེད། རྒྱ་ནག་གི་དཔོན་པོ་དེ་འདྲ་གིས་ལབ་བསྡད་ཀྱི་ཡོད་རེད། ཨེ་ཤི་ཡ་གི་མིང་དེ་བེད་སྤྱོད་གཏོང་གི་ཡོད་རེད། ཡིན་ན་ལས་དངོས་ཡོད་གནས་ཚུལ་ལ་ས་གནས་དེ་ག་རང་གི་ཉེན་རྟོག་པ་གིས་ཨ་ནི་དེ་འདྲ་གི་མི་བརྒྱད་སྡེབ་གསོད་བྱེད་ཡ་དེ་ཆགས་སྤྱོད་ཀྱི་གནས་ཚུལ། མེ་མདའ་རྒྱག་མཁན་དེ་གིས་ཅིག་ད་ཆགས་སྤྱོད་ཀྱི་གནད་དོན་གྱི་ཐོག་ནས་ཨ་ནི་མེ་མདའ་བརྒྱབ་བཞག་མ་གཏོགས་དེ་མི་རིགས་དབྱེ་འབྱེད་རེད་མི་འདུག་ལབ་བྱས་ནས་ས་གནས་དེ་ག་རང་གི་ཉེན་རྟོག་པ་གིས་གསར་འགྱུར་བརྒྱུད་ལམ་ཁག་ལ་བཤད་པའི་སྐད་ཆ་གསལ་པོ་ཡོད་རེད། ད་ག་ནང་བཞིན་མེ་མདའ་རྒྱག་མཁན་ཁོ་རང་གིས་ཡང་ཨ་ནི་ཁོ་གིས་མེ་མདའ་རྒྱག་དགོས་པའི་ཀུན་སློང་དེ་མི་རིགས་ཀྱི་གནད་དོན་མིན། དེ་ཆགས་སྤྱོད་ལ་ཁོ་རང་ངན་གོམས་བྱུང་བའི་རྒྱུ་མཚན་གྱིས་ཨ་ནི་དེ་འདྲ་ཆགས་སོང་ལབ་བྱས་ནས་སྐད་ཆ་གསལ་པོ་བྱས་ནས་བཤད་ཡོད་རེད། དེ་འདྲ་བྱས་བྱས་ནས་ད་དེའི་གནད་དོན་དེ་ཚོ་མི་བརྒྱད་བསད་པའི་ནང་ལོགས་ལ་ཤར་ཕྱོགས་ཀྱི་བུད་མེད་ཡོད་པ་ཡིན་ན་ལས་དེ་མི་རིགས་དབྱེ་འབྱེད་མ་ཡིན་པ་དང་། མ་ཡིན་པ་དེ་ད་མེ་མདའ་རྒྱག་མཁན་གྱི་དོ་བདག་དང་ས་གནས་དེ་ག་རང་གི་ཉེན་རྟོག་པ་གིས་གསལ་པོ་བཟོས་ཟིན་པའི་གནད་དོན་ཅིག་རེད། ཡིན་ན་ལས་གནས་ཚུལ་དེ་ག་རང་གི་ཐོག་ལ་རྒྱ་ནག་གི་ཕྱི་སྲིད་མགྲིན་ཚབ་པ་གིས་ག་རེ་ལབ་ཡོད་རེད་ཟེར་ན། འོ་གནས་ཚུལ་དེ་ཨ་རིའི་ནང་ལོགས་ལ་ཨེ་ཤེ་ཡ་གི་མི་རིགས་ཀྱི་ཐོག་ལ་དབྱེ་འབྱེད་བྱེད་ཡག་གི་གནས་ཚུལ་ཅིག་རེད་ལབ་བྱས་ནས་ཧམ་བཤད་བྱས་ཡོད་རེད། ད་དེ་བྱེད་ཡ་དེ་ཁོ་རང་གི་ཕྱོགས་གཅིག་ནས་ཨ་ནི་ཤར་ཕྱོགས་པ་དེ་ཚོ་ཨ་རི་ལ་མི་དགའ་བ་བཟོ་ཡ་དང་། ཨ་ནི་ཤར་ཕྱོགས་པ་དེ་ཚོ་རྒྱ་ནག་གི་ཕྱོགས་ལ་བློ་བཀུག་ཐབས་ཀྱི་ད་དཀྲུག་ཤིང་དང་མགོ་སྐོར་ཅིག་ཆགས་བསྡད་ཀྱི་ཡོད་རེད། ཕྱོགས་གཞན་དག་ནས་རྒྱ་ནག་གི་ད་རྒྱ་ནད་ཀྱིས་གཙོས་པའི་གི་ནག་ཉེས་དང་རྒྱ་ནད་ལ་བརྟེན་པའི་གི་ད་རྒྱ་ནག་དང་རྒྱ་ནག་མི་མང་ལ་འཛམ་གླིང་ནང་ལོགས་ལ་དཀའ་ངལ་དང་ཉེན་ཁ་ཅིག་འཕྲད་བསྡད་ཀྱི་ཡོད་དུས། ད་དེའི་ནག་ཉེས་དང་ཉེན་ཁ་དེ་ཨེ་ཤ་ཡའི་སྤྱི་ཡོངས་ཀྱི་མགོ་ལ་ཚུར་གཡོག་ཡག་གི་ཐབས་ཤེས་དང་། ཨེ་ཤ་ཡའི་སྤྱི་ཡོངས་རྒྱ་ནག་གི་ནག་ཉེས་དང་ཉེན་ཁ་གི་ནང་ལ་འཁྲིད་ཡག་གི་ད་ཐབས་ཤེས་དང་ཐབས་ཇུས་ཅིག་ཆགས་བསྡད་པ་རེད། དེ་འདྲ་ཡིན་དུས་ཙམ་པ་ང་ཚོ་གིས་ད་རྒྱ་ནག་གི་ད་ཕྱི་སྲིད་ལས་ཁུངས་ཀྱི་སྐད་ཆ་བཤད་པ་ནང་བཞིན་དེ་ཚོ་ནི་ཨེ་ཤ་ཡ་ལ་མི་རིགས་དབྱེ་འབྱེད་རེད་ལབ་པ་ཡིན་ན་ཏག་ཏག་དགོང་དག་ང་ཚོ་གི་ཀུན་སློང་གཙང་མ་ཡིན་པ་ཡིན་ན་ལས་ང་ཚོ་གི་ལས་ཀ་བྱེད་སྟངས་དེ་ཏག་ཏག་རྒྱ་ནག་ལ་དགོས་ཡ་ཆགས་འགྲོ་གི་རེད། དེ་ཆགས་ཀྱི་ཡོད་པ་དེ་རྒྱ་ནག་གི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་དེ་གི་སྐད་ཆ་བཤད་ཡ་ད་ག་རང་ནི་ར་འཕྲོད་ཀྱི་ཡོད་རེད། ད་དེ་ནང་བཞིན་རྒྱ་ནག་གི་ཕྱོགས་བྱས་བསྡད་ཀྱི་ནིའུ་ཡོག་དུས་བབ་དང་དེ་ཚོ་གི་ཨ་ནི་གནས་ཚུལ་དེ་ཚོ་སྤེལ་ཏེ་མི་རིགས་དབྱེ་འབྱེད་རེད་ལབ་ཀྱི་ཨུ་ཚུགས་ཀྱི་འགྲེལ་བཤད་རྒྱབ་ཀྱི་ཡོད་རེད། སྤྱི་ཡོངས་ནས་གནད་དོན་དེ་ཚོ་གི་ཐོག་ལ་ད་རྒྱལ་སྤྱི་དང་ཨ་རི་གི་ཞིབ་འཇུག་བྱེད་མཁན་དེ་འདྲ་གི་ཞིབ་འཇུག་སྙན་ཐོ་དེ་འདྲ་ལ་ལྟ་བའི་སྐབས་ལ་2020་ནས་2021་གི་བར་ལ་ད་དེ་འདྲ་གི་དོན་རྐྱེན་མ་འདྲ་བ་ད་3200་ལྷག་བྱུང་བཞག་དེ་འདྲ་བྱུང་བ་ནང་ལོགས་ནས་སུམ་ཆ་གཉིས་ལྷག་ཙམ་བུད་མེད་ལ་བྱུང་རྒྱུ་རེད་བཞག་དེ་ནས་ད་ཅིག་གནས་ཚུལ་དེ་ཚོ་ཆགས་སྤྱོད་དང་བཙན་གཡེམ་གྱི་གནད་དོན་ལ་ཨ་ནི་ཐག་ཉེ་བོ་གི་འབྲེལ་བ་ཡོད་རྒྱུ་རེད་འདུག་ལབ་ཀྱི་ནི་ཁུག་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་དེ་ཚོ་མི་རིགས་དབྱེ་འབྱེད་དང་དེ་བས་ཀྱང་ཨེ་ཤ་ཡ་ལ་མི་རིགས་དབྱེ་འབྱེད་རེད་ལབ་ཡ་དེ་ཚོ་ད་འུད་སྒྲོག་དང་ཨ་ནི་རྒྱ་མི་སྲུང་སྐྱོབ་བྱེད་ཡ་གི་ད་སྐད་ཆ་ཅིག་ཡིན་ཡ་གི་དོགས་པ་དང་རྒྱུ་མཚན་མང་པོ་མཐོང་ཡ་ཡོད་རེད། དེ་གཅིག་རེད། ད་དེ་ནས་ཉེ་བའི་ཆར་ལ་གནས་ཚུལ་གཞན་པ་ཅིག་ག་རེ་བྱུང་ཡོད་རེད་ཟེར་ན། ཨ་རི་གི་སན་ཧྥ་རན་སིས་ཀོ་ལ་ལོ་30་ཡིན་ཆོག་གི་ཕོ་གསར་ཅིག་གིས་ རྨོ་མོ་ལོ་75བྱེད་རྒྱུ་ཅིག་ལ་ད་མུར་རྫོགས་ཞུས་བྱས་ནས་རྨས་སྐྱོན་གཏོང་ཡོད་རེད། རྨས་སྐྱོན་གཏོང་བའི་སྐབས་ལ་རྨོ་མོ་དེ་གིས་ཨ་ནི་ཕར་རྒོལ་བྱས་བྱས་ནས་རྒྱུག་པ་ཤར་བྱས་ནས་གང་ལྟར་མཐའ་མ་དེ་ཕོ་གསར་དེ་སྨན་ཁང་ནང་འགྲོ་དགོས་ཡ་བཟོས་ཡོད་རེད། ཨ་ནི་རྨོ་མོ་དེ་རྒྱ་མི་ཡིན་པ་རྒྱ་མོ་ཅིག་ཡིན་པ་གསལ་པོ་གསལ་རྐྱང་ར་འཕྲོད་ཡོད་རེད་དེ། གསར་འགོད་པ་དེ་ཚོ་གིས་རྒྱ་མོ་ཅིག་ལ་ཨེ་ཊེག་བྱས་རེད་མ་ལབ་པ་བྱས་བྱས་ནས་ཤར་ཕྱོགས་པ་ལ་ཨེ་ཊེག་བྱས་རེད། ཤར་ཕྱོགས་པ་ལ་དབྱེ་འབྱེད་བྱས་རེད་ལབ་བྱས་ནས་གང་ལྟར་རྒྱ་མིའི་མིང་དེ་ཆེད་མངགས་ལ་སྦས་ཡ་དང་རྒྱ་མིའི་མིང་དེ་སྲུང་སྐྱོབ་བྱེད་ཀྱི་ཡོད་རེད། གསར་འགྱུར་བརྒྱུད་ལམ་ཁག་གིས། ད་དེ་ཚོ་དེང་སང་གསར་ཁང་མང་པོ་ཅིག་རྒྱ་ནག་གི་དངུལ་གྱི་ཁེ་ཕན་གྱི་འོག་ལ་རྒྱ་ནག་གི་ལས་ཀ་བྱེད་ཀྱི་ཡོད་དེ་ད་ཡོངས་གྲགས་ཆགས་ཚར་བ་རེད། ད་ཨ་རིའི་འོས་བསྡུ་གི་བརྒྱུད་ལམ་ནས་གཙོས་པའི་གནད་དོན་མང་པོ་བྱས་ནས། དེ་བྱེད་དུས་ཁོང་ཚོ་གི་ངན་ཇུས་ཀྱི་འོག་ལ་རྒྱ་ནག་གི་ཕྱོགས་བྱེད་མཁན་གྱི་གསར་ཁང་དེ་ཚོ་གིས་རྒྱ་མི་ཡིན་པ་ར་འཕྲོད་ཡི་འཕྲོད་ཡི་ལ་རྒྱ་མིའི་མིང་དེ་མར་བཀབ་སྦས་བྱས་ནས་ཨེ་ཤེ་ཡ་གི་མིང་དེ་ཡར་བེད་སྤྱོད་གཏོང་ཡོང་གི་ཡོད་དུས། དེ་ཚོ་གི་ངན་ཇུས་ཀྱི་འོག་ལ་ང་ཚོ་བོད་པ་མགོ་སྐོར་ཐེབས་ཡག་གི་ཉེན་ཁ་འདུག་ཟེར་ཏེ་མགོ་སྐོར་མ་ཐེབས་པ་དགོས་ཀྱི་འདུག་ཟེར། ངས་གཙོ་བོ་དེ་ཞུ་དགོས་རེད་དེ་རིང་། དེ་གཅིག་རེད། དེ་ནས་ངས་གོང་ལ་ཞུ་བ་ནང་བཞིན་ད་གོང་ལ་ཨེ་ཊ་ལན་ཊ་ལ་ད་ལྟ་མི་བརྒྱད་བསད་ཡག་གི་དོན་རྐྱེན་དེ་འདྲ་བོ་ཆ་བཞག་ན། ད་ཨ་རིའི་ནང་ལོགས་ལ་མི་མང་གི་ནང་ལོགས་ནས་ཨ་ནི་དེའི་གནད་དོན་དེ་ཨེ་ཤེ་ཡ་ལ་མ་དགའ་བ་རེད་ཟེར་ནས་བཤད་མཁན་ཡོད་པ་དང་། ཨེ་ཤེ་ཡ་ལ་མ་དགའ་ཡ་དགོས་ཡ་རྒྱུ་མཚན་དེ་ཨ་ནི་རྒྱ་ནག་གི་ཨ་ནི་ན་ཚ་དེ་གི་རྐྱེན་པས་རེད། ཨ་ནི་དེ་ཡང་ཨ་ནི་ཁོང་ཚོ་གི་ད་བརྒྱུད་ལམ་ཁག་དེ་ཚོ་འཁོར་ཡ་ནང་ལོགས་ལ་ག་རེ་འགྲེལ་བཤད་རྒྱག་དགོས་རེད་ཟེར་ན། ཨ་ནི་ཁྲོམ་སྲིད་གཞུང་གིས་ག་རེ་ལབ་དགོས་རེད། China virus ལ་བེད་སྤྱོད་གཏོང་བྱས་ནས་ཀོ་བིད་19དེ་རྒྱ་ནག་དང་འབྲེལ་བ་ཡོད་པ་ཨ་ནི་གསལ་པོ་བྱས་ནས་ནན་པོ་བྱས་ནས་ལབ་པའི་རྗེས་ལ་ཨ་ནི་ད་ཅིག་ཤར་ཕྱོགས་པ་དེ་ཚོ་ལ་དབྱེ་འབྱེད་དང་ཨ་ནི་གདོང་བསུ་བྱེད་ཡག་གི་གནས་ཚུལ་བྱུང་བ་རེད་ལབ་བྱས་ནས་ད་དེ་འདྲ་བཤད་མཁན་རེ་གཅིག་འདུག་བརྒྱུད་ལམ་ཁག་ལ་མཐོང་གི་འདུག་ད་དེ་འདྲ་ཡིན་པ་ཡིན་ན་ཨ་ནི་ཉེ་ལམ་བྱུང་ཡག་གི་དོན་རྐྱེན་དེ་དེ་བས་ཀྱང་ཨ་ནི་རྒྱ་ནག་དང་རྒྱ་མི་ལ་རྒོལ་རྡུང་དང་གདོང་བསུ་བྱས་པ་ཅིག་ཆགས་ཀྱི་ཡོད་རེད་མ་གཏོགས། ཤར་ཕྱོགས་པ་སྤྱི་ཡོངས་ལ་རྒོལ་རྡུང་དང་གདོང་བསུ་བྱས་པ་ཅིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། དེ་ཁ་གསལ་པོ་ཞེ་པོ་རེད། ག་རེ་བྱས་ནས་རེད་ལབ་ན། ཀོ་བིད་19གི་གནས་ཚུལ་དེ་ད་རྒྱ་ནག་གིས་བཟོས་བཞག་རྒྱུ་གི་དཀའ་ངལ་ཅིག་དང་གནད་དོན་ཅིག་ཆགས་ཀྱི་ཡོད་རེད་མ་གཏོགས། དེ་ཨེ་ཤེ་ཡའི་སྤྱི་ཡོངས་ཀྱིས་བཟོས་བཞག་རྒྱུ་གི་དཀའ་ངལ་དང་གནད་དོན་ཅིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་ལ་རྒྱ་ནད་ལ་བརྟེན་པའི་གི་ཨ་རིའི་ནང་ལོགས་ལ་ཨ་ནི་རྒོལ་རྡུང་དང་གདོང་བསུ་བྱེད་དགོས་ས་ཅིག་ཡོད་ན་ད་དེ་རྒྱ་ནག་ཆགས་བསྡད་ཡོད་རེད། གསལ་པོ་ཞེ་པོ་རེད། དེ་ཡིན་དགོས་ཀྱི་རྒྱུ་མཚན་འདྲ་བོ་དེ་ད་དཔེར་ན་ཞུས་པ་ཡིན་ན། རྒྱ་ནད་དེ་གི་China virus དེ་གི་འཛམ་བུ་གླིང་སྤྱི་ཡོངས་དང་བྱེ་བྲག་ཏུ་ཨ་རི་ལ་བཟོས་པའི་ཆག་སྒོ་དང་དཀའ་ངལ་ལ་ཨ་ནི་བསམ་བློ་གཏོང་བ་ཡིན་ན། ད་ལྟ་བར་དུ་ད་འཛམ་གླིང་ནང་ལོགས་ལ་རྒྱ་ནག་གི་ན་ཚ་དེ་གི་རྒྱ་ནག་གི་ན་ཚ་དེ་ན་མཁན་གྱི་ནད་པ་ས་ཡ་12དང་འབུམ་གཉིས་ལྷག་ཙམ་བྱུང་བཞག་ཚེ་སྲོག་ཤོར་མཁན་དེ་རྒྱ་ནག་གི་ན་ཚ་རང་གིས་བསད་རྒྱུ་དེ་ས་ཡ་གཉིས་དང་བདུན་འབུམ་ཆིག་ཁྲི་བརྒལ་གྱི་འདུག་ཨ་རི་གཅིག་པུ་ལ་བསམ་བློ་གཏོང་བ་ཡིན་ན་ལས་རྒྱ་ནག་གི་ན་ཚ་དེ་གི་ད་ནད་མནར་བྱུང་བའི་གི་ནད་པ་དེ་ས་ཡ་གཉིས་དང་དགུ་འབུམ་བརྒྱད་ཁྲི་དང་། ཨ་ནི་རྒྱ་ནག་གི་ན་ཚ་དེ་ག་རང་གིས་ཨ་རི་བ་བསད་རྒྱུ་གི་གྲངས་འབོར་ད་གྲངས་ཚད་དེ་འདྲ་བོ་ཆ་བཞག་ན་541,000བརྒལ་གྱི་འདུག་དེ་འདྲ་བྱས་དུས་ད་རྒྱ་ནག་གི་ན་ཚ་དེ་གི་རྐྱེན་པས་ཨ་རི་དང་འཛམ་གླིང་ཁྱོན་ཡོངས་ཀྱི་ད་རྒྱ་མི་དང་རྒྱ་ནག་ལ་མ་དགའ་བ་དགོས་ཡ་དང་གདོང་བསུ་དགོས་ཡ་གི་ད་རྒྱུ་མཚན་ཧ་ཅང་གི་རྒྱུ་མཚན་ཆེན་པོ་ཡོད་རེད། དེ་འདྲ་གི་རྒྱུ་མཚན་ཆེན་པོ་རྒྱ་ནག་གི་ཕྱོགས་ལ་མ་དགའ་བ་དང་གདོང་བསུ་བྱེད་པའི་རྒྱུ་མཚན་ཡོད་པ་ཡིན་ན་ལས་ཨེ་ཤེ་ཡའི་སྤྱི་ཡོངས་ལ་ཨ་རི་དང་ཨ་ནི་འཛམ་གླིང་གི་གདོང་པོ་བྱེད་དགོས་ཀྱི་རྒྱུ་མཚན་གང་ཡང་ཡོད་མ་རེད། ད་ལྟ་རྒྱུ་མཚན་ཅི་ཡང་ཡོད་མ་རེད། ཉེ་བའི་ཆར་ལ་བྱུང་ཕྱོགས་ཀྱི་དོན་རྐྱེན་དེ་ཚོ་གལ་སྲིད་མི་རིགས་ཀྱི་གནད་དོན་ལ་བརྟེན་པའི་གི་རྒོལ་རྡུང་ཕོག་པ་ཅིག་ཡིན་པ་ཡིན་ན། ད་དེ་རྒྱ་ནག་དང་རྒྱ་མི་རིགས་ལ་འདིར་འཇོག་གི་རྒོལ་རྡུང་དང་ཨ་ནི་གདོང་ཐུག་ཅིག་རེད་མ་གཏོགས། དེ་ཤར་ཕྱོགས་པའི་སྤྱི་ཡོངས་ལ་འདིར་འཇོག་གི་རྒོལ་རྡུང་དང་གདོང་ཐུག་ཅིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། རྒྱུ་མཚན་ག་རེ་ཅིག་རེད་ལབ་ན། ཁྲོམ་སྲིད་འཛིན་ནས་མར་ཤོར་ཚར་བའི་རྗེས་ལ་བརྒྱུད་ལམ་ཁག་ཅིག་གིས་ཨ་རིའི་མི་མང་ལ་སྐད་ཆ་དྲིས་པའི་གི་རིམ་པ་ཁ་ཤས་ཀྱི་ནང་ལོགས་ལ་ཨ་རི་བ་རྒྱ་ནག་ལ་མི་དགའ་བའི་ཚད་གཞི་དེ་ཧ་ཅང་གི་ཚད་མཐོན་པོ་ལ་སླེབས་ཡོད་པ་གི་གནས་ཚུལ་མཐོང་གི་ཡོད་རེད། དཔེར་ན་ཟླ་བ་འདི་གི་ཚེས་པ་4གི་ཉིན་མོ་ལ། ད་ལྟ་གྷ་ལབ་ཞིབ་འཇུག་ཁང་གི་ཞིབ་འཇུག་གི་སྙན་ཐོ་ཅིག་གི་ནང་ལོགས་ལ་ག་རེ་མཐོང་ཡོད་རེད་ཟེར་ན། ཨ་རི་བ་རྒྱ་ནག་ལ་དགའ་མཁན་དེ་བརྒྱ་ཆ་20ཙམ་མ་གཏོགས་མེད་པ་ད་ལྟའི་ཆ་ལ། ད་ལྟའི་ལོ་རྒྱུས་ཀྱི་ནང་ལོགས་ལ་རྒྱ་ནག་ལ་དགའ་མཁན་ཨ་རི་བ་གི་ཚད་གཞི་དེ་ཆེས་དམའ་ཤོས་ཅིག་ལ་སླེབས་ཡོད་པ། དེ་འདྲ་གི་ད་ལྟའི་ཆ་ལ་ཨ་རི་བ་དེ་ཚོ་གིས་རྒྱ་ནག་ལ་ དགའ་མཁན་ཚད་དམའ་ཤོས་ཅིག་ལ་ཟག་བྱས་ནས། ད་རྒྱ་ནག་ལ་མི་དགའ་བ་བྱེད་མཁན་དེ་ཧ་ཅང་གི་ཚད་མཐོན་པོ་སླེབས་ཡོད་པའི་རྒྱུ་མཚན་གྱིས། ད་ལྟའི་ཇོ་བྷའི་ཌེན་སྲིད་གཞུང་གིས་རྒྱ་ནག་དང་མཉམ་དུ་མངོན་གསལ་དོད་པོ་གི་མཛའ་འབྲེལ་བཙུགས་ཡ་དེ་ཧ་ཅང་གི་ཁག་པོ་ཆགས་ཡོད་རེད་ལབ་ཀྱི་སྙན་ཐོ་བཏང་ཡོད་རེད། ད་ནང་བཞིན་སྙན་ཐོ་དེ་ག་རང་གི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། 1989་ལོ་གནམ་བདེ་སྒོ་མོ་ཆེ་གི་དམངས་གཙོའི་ལས་འགུལ་ལ་རྒྱ་ནག་གིས་དྲག་གནོན་མ་བྱས་པའི་སྔོན་ལ་ནི་རྒྱ་ནག་ལ་དགའ་ཞེན་བྱེད་མཁན་གྱི་ཨ་རི་བ་དེ་བརྒྱ་ཆ་72་ཡོད་རེད། ཡིན་ན་གནམ་བདེ་སྒོ་མོ་ཆེ་གི་དམངས་གཙོའི་ལས་འགུལ་ལ་རྒྱ་ནག་གིས་དྲག་གནོན་བྱས་ཚར་བའི་རྗེས་ལ་རྒྱ་ནག་ལ་དགའ་ཞེན་བྱེད་མཁན་དེ་ཨ་རི་བ་བརྒྱ་ཆ་34་མ་གཏོགས་མེད་པ་བྱས་བྱས་ནས་མར་ཆག་ཡོད་རེད། ད་ལྟ་རྒྱ་ནག་ལ་དགའ་ཞེན་བྱེད་མཁན་དེ་ཨ་རི་བ་བརྒྱ་ཆ་20་ཙམ་མ་གཏོགས་ལྷག་ཡོད་མ་རེད། ད་དེ་ག་རེ་ལབ་དགོས་རེད། ཞིབ་འཇུག་ཁང་དེ་གིས་1979་ནས་2021་བར་ལ་ད་ཞིབ་འཇུག་བྱས་པའི་གི་སྙན་ཐོ་གི་ནང་ལོགས་ལ་ད་ཁོ་རང་ཚོ་གིས་སྡོམ་ག་རེ་བརྒྱབ་ཡོད་ཟེར་ན། རྒྱ་ནག་ལ་དགའ་མཁན་གྱི་ཨ་རི་བ་དེ་ད་ལྟ་ལོ་རྒྱུས་ཀྱི་ནང་ལོགས་ལ་ཚད་དམའ་ཤོས་ཅིག་ལ་སླེབས་བྱས་ནས། རྒྱ་ནག་ལ་མི་དགའ་མཁན་གྱི་ཨ་རི་བ་དེ་ལོ་རྒྱུས་ཀྱི་ནང་ལོགས་ལ་ཚད་མཐོ་ཤོས་ཅིག་ལ་སླེབས་ཡོད་པ་དེ་གསལ་པོ་ཞེ་པོ་ཅིག་བཏང་ཡོད་རེད། དེ་འདྲ་བྱེད་དུས་ཙམ་པ་ལ་དེ་ད་གོང་ལ་བཤད་ཕྱོགས་ཀྱི་རྒོལ་རྡུང་དེ་ཚོ་ཨ་ནི་རྒྱ་ནག་ལ་བསྡུར་བའི་རྒོལ་རྡུང་ཅིག་རེད་མ་གཏོགས། དེ་ཨེ་ཤི་ཡའི་སྤྱི་ཡོངས་ལ་བསྡུར་བའི་རྒོལ་རྡུང་ཅིག་མིན་པ་དེ་ད་ཞིབ་འཇུག་གི་སྙན་ཐོ་དེ་ཚོ་ནས་གསལ་པོ་ར་འཕྲོད་ཀྱི་ཡོད་རེད། གལ་སྲིད་རྒྱ་ནག་དང་རྒྱ་མི་ལ་གདོང་འཛུགས་བྱེད་པའི་གི་རྒྱབ་ལོགས་ལ་ཤར་ཕྱོགས་པ་ལ་དབྱེ་འབྱེད་དང་སྡོམ་པོ་བྱེད་ཀྱི་འདུག་ལབ་བྱས་ནས། ད་ང་ཚོ་གི་རྦད་དེ་འུར་སྒྲོག་དང་གཡམ་རྒྱུག་གི་སྐལ་མེད་ས་ལ་ད་དུང་ཡང་སྐད་སྲིང་བསྡད་པ་ཡིན་ན། ཉི་མ་གཅིག་ལ་ཏན་ཏན་རྒྱ་ནག་ལ་ཨ་རི་གི་མི་དགའ་ཡག་གི་སྡང་སེམས་འདྲ་བོ་དེ་ཤར་ཕྱོགས་པ་སྤྱི་ཡོངས་ཀྱི་མགོ་སྒང་ལ་དེའི་ཆག་སྒོ་འདྲ་བོ་དེ་ལྷུང་ཡག་གི་ཉེན་ཁ་ཡོད་རེད། ད་ལྟ་རྒྱ་ནག་ལ་མི་དགའ་བསྡད་རྒྱུ་དེ་རྒྱ་ནག་ལ་མི་དགའ་བསྡད་རྒྱུ་ལ་མ་བཞག་ཅིག་དེ་ང་ཚོ་ཤར་ཕྱོགས་པ་ཚང་མ་ལ་མི་དགའ་བ་རེད་ཞེས་ལབ་ཀྱིན། དེའི་ནག་ཉེས་འདྲ་བོ་དེ་ཞྭ་མོ་འདྲ་བོ་དེ་སོ་སོས་གོན་བསྡད་པ་ཡིན་ན། ཉི་མ་གཅིག་ཤར་ཕྱོགས་པ་སྤྱི་ཡོངས་ལ་དེ་འདྲ་གི་ལྟ་སྟངས་ཡོང་ཡག་གི་ཉེན་ཁ་ཡོད་རེད། དེ་རིམ་པ་གཅིག་རེད། དེ་ནི་གོང་ལ་ལབ་པ་ནང་བཞིན་ད་རྒྱ་ནད་དེ་ཨེ་ཤེ་ཡ་གི་ནོར་འཁྲུལ་དང་གནད་དོན་ཅིག་མ་ཡིན་པ་དེ་རྒྱ་ནག་གི་ནག་ཉེས་དང་རྒྱ་ནག་གི་གནད་དོན་ཅིག་ཡིན་པའི་ཆ་ནས་རྒྱ་ནད་དང་འབྲེལ་བྱས་ནས་ཨ་ནི་རྒྱ་ནག་སྲུང་སྐྱོབ་བྱེད་ཡ་ལ་ཨེ་ཤེ་ཡ་འཚང་ཁ་རྒྱག་དགོས་ཀྱི་རྒྱུ་མཚན་རྩ་བ་ཉིད་ནས་ཡོད་མ་རེད། དེ་བས་ཀྱང་ང་ཚོ་བོད་པ་ཚོ་རྒྱ་མི་དང་རྒྱ་ནག་སྐྱོབ་ཡ་ལ་དང་བླངས་གཏོང་དགོས་ཀྱི་རྒྱུ་མཚན་རྩ་བ་ཉིད་ནས་ཡོད་མ་རེད། བོད་པ་ཚོ་གིས་ཡིན་གཅིག་མིན་གཉིས་དེའི་ནང་ལོགས་ལ་འགན་ཁུར་དང་ཆ་ཤས་ལེན་ཡ་ཡིན་ན། ལེན་འདོད་ཀྱི་ཡོད་ན། ད་ང་ཚོ་གིས་ག་རེ་ལེན་ཡ་ཡོད་རེད་ཟེར་ན། ང་ཚོ་བོད་པ་དེ་ཚོ་ཤར་ཕྱོགས་པ་ཡིན། ཡིན་ན་ང་ཚོ་རྒྱ་མི་མིན། དེ་འདྲའི་གི་འབོད་ཚིག་གི་འོག་ནས་ང་ཚོ་དང་རྒྱ་མིའི་བར་གྱི་ཁྱད་པར་དེ་གསལ་པོ་བཟོ་དགོས་ཡ་དེ་ད་དངོས་གནས་ང་ཚོ་གོ་སྐབས་ཅིག་ཆགས་བསྡད་དགོས་རེད། ད་དེ་འདྲ་བྱེད་ཡ་དེ་བོད་པ་ཚོ་གིས་བོད་མིའི་ལོ་རྒྱུས་སྲུང་སྐྱོབ་བྱེད་ཡ་དང་། བོད་མིའི་བདེ་ཐང་སྲུང་སྐྱོབ་བྱེད་ཡ་དང་། བོད་མིའི་ལོ་རྒྱུས་ལ་དག་སེལ་སྲུང་སྐྱོབ་བྱེད་ཡ་བྱེད་སྟངས་ཀྱི་ད་ལམ་ཁ་ཡང་དག་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་གནང་ཐུབ་པ་ཡིན་ན་དངོས་གནས་ཀྱི་ད་ང་ཚོ་ཨ་མའི་བུ་ཆགས་བསྡད་ཡོད་རེད། གནད་དོན་འདི་དང་འབྲེལ་བ་ཡོད་རྒྱུ་ཅིག་རྒྱ་ནག་གིས་འདི་བེད་སྤྱོད་གཏོང་གི་ཡོད་པའི་གི་དཔེ་མཚོན་གཅིག་ག་རེ་ཡོད་རེད་ཟེར་ན། དམངས་གཙོ་ཚོགས་པ་གི་མི་ཁག་ཅིག་གིས་སྔོན་མ། ལོ་སྔོན་མ་རྒྱ་ནད་དེ་ཛ་དྲག་པའི་སྐབས་ལ་དམངས་གཙོ་ཚོགས་པ་གི་མི་ཁག་ཅིག་རྒྱ་ནག་གི་ཕྱོགས་ལ་རྦད་དེ་ལངས་བྱས་ནས། ཨ་ནི། ག་རེ་ལབ་དགོས་རེད། ད་ད་ལྟ་COVID-19་རྒྱ་ནད་དེ་གི་འབྱུང་ཁུངས་དེ་རྒྱ་ནག་རེད་ལབ་ན་འགྲིག་གི་མ་རེད། གལ་སྲིད་དེ་ལབ་པ་ཡིན་ན་ཨ་ནི་ཨ་རི་བ་མང་པོ་ཨ་རིའི་ནང་ལ་ཡོད་མཁན་གྱི་ཨེ་ཤེ་ཡ་གི་ཐོག་ལ་མ་དགའ་བ་ཆགས་ཀྱི་རེད་ལབ་བྱས་ནས། ད་དེ་འདྲ་གི་ག་རེ་ལབ་དགོས་རེད། ད་སྐད་ཆ་འཁྱོག་བརྗོད་བྱས་ཡོད་རེད། ཁོང་ཚོ་གི་མི་རིགས་དབྱེ་འབྱེད་ལབ་དེ་ཁ་ལ་འཁྱེར་བྱས་ནས། ད་ཁོང་ཚོ་གི་དེ་འདྲ་བྱེད་ཡ་དེ་ཁོང་ཚོ་ཨེ་ཤེ་ཡ་གི་ཕྱོགས་ལ་ལངས་བྱས་ནས་ཨེ་ཤེ་ཡ་སྲུང་སྐྱོབ་བྱེད་ཀྱི་ཡོད་མ་རེད། དོན་དག་དེ་ཁོང་ཚོ་གི་རྒྱ་ནག་དང་རྒྱ་མི་སྲུང་སྐྱོབ་བྱེད་ཡ་ཆེད་དུ་ཨེ་ཤེ་ཡ་གི་མིང་དེ་བེད་སྤྱོད་ལོག་པ་བཏང་ཡོད་རེད་ཁོང་ཚོ་གི། དེ་ང་ཚོས་ཧ་གོ་དགོས་ཡ་གལ་ཆེན་པོ་ཞིག་རེད། ག་རེ་བྱས་ནས་ལབ་ན། དོན་དག་ངོ་མ་གི་ཐོག་ནས་ནུབ་ཕྱོགས་ཡུལ་གྲུ་ཁག་ལ་རྒྱ་ནད་དང་འབྲེལ་བྱས་ནས་རྒྱ་མིའི་ཐོག་ལ་དབྱེ་འབྱེད་དང་སྡང་ཟུག་བྱེད་ཡ་དེ་ཨེ་ཤ་ཡ་གི་གནད་དོན་ཆགས་ཀྱི་ཡོད་མ་རེད། ངས་གོང་ལ་བཤད་རྒྱུ་དེ་རེད། དེ་རྒྱ་མི་དང་རྒྱ་ནག་གི་གནད་དོན་ཅིག་ཆགས་བསྡད་ཀྱི་རེད། རྒྱུ་མཚན་དེ་ག་རེ་ཅིག་རེད་ལབ་ན། དཀའ་ངལ་ཡོང་ས་དེ་རྒྱ་ནག་གི་རྒྱ་ནད་དེ་ཆགས་བསྡད་ཀྱི་རེད། རྒྱ་ནད་ལས་དེ་རྒྱ་ནག་གི་བཟོ་བཅོས་ཆགས་བསྡད་ཀྱི་རེད། ལྷག་པར་དུ་རྒྱ་ནད་དེ་རྒྱ་ནག་གིས་གསང་བ་བྱས་ནས་ད་ད་ལྟ་འཛམ་བུ་གླིང་ལ་ང་ཚོ་གི་ལོ་གཅིག་ལྷག་ཙམ་ད་རྦད་དེ་འཛམ་བུ་གླིང་གི་མི་དུང་ཕྱུར་ག་ཚོད་ཡོད་དེ་བཙོན་པ་ནང་བཞིན་གྱི་བཟོས་ཡོད་རེད། འགྲོ་ས་ལ་འགྲོ་ཡ་མེད་རྒྱུ། ཐུག་བསམ་ས་ཐུག་ཡ་མེད་རྒྱུ། རེད་བ། ད་རྦད་དེ་ཁ་རས་གོན་ནས་བསྡད་དགོས་ཡ་ལོ་གཅིག་ལྷག་ཙམ། ད་དེ་འདྲ་གི་དཀའ་ངལ་གྱི་ནང་ལོགས་ལ་མི་ག་ཚོད་ཀྱི་ཚེ་སྲོག་ཤོར་ཡོད་རེད། དཔལ་འབྱོར་གྱི་འགྲོ་སོང་ག་ཚོད་འཕྲོ་བརླག་ཕྱིན་ཡོད་རེད། གྱོང་གུད་ག་ཚོད་རག་ཡོད་རེད། དེ་ཚོ་ཚང་མ་ཨ་ནི་ཅིག་རྒྱ་ནག་གི་གནད་དོན་དང་རྒྱ་ནག་གིས་བཟོས་བཞག་རྒྱུ་དཀའ་ངལ་ཅིག་རེད་མ་གཏོགས་དེ་ཨེ་ཤ་ཡ་གི་གནད་དོན་དང་དཀའ་ངལ་ཅིག་ཆགས་ཀྱི་ཡོད་མ་རེད། དེ་འདྲ་གི་གནས་ཚུལ་གསལ་པོ་ཡོད་བཞིན་དུ་ང་ཚོ་གི་གནས་ཚུལ་དེ་ཚོ་ཕར་གསལ་བཤད་མ་བྱས་པ་བྱས་བྱས་ནས་ཨ་ནི་རྒྱ་ནག་དང་རྒྱ་མི་རིགས་སྒང་ལ་དཀའ་ངལ་འཕྲད་རྒྱུ་དེ་ཨ་ནི་ང་ཚོ་ཨེ་ཤ་ཡ་ལ་དཀའ་ངལ་རེད། ཨེ་ཤ་ཡ་གི་ཨ་ནི་ཡིན་ལབ་བྱས་ནས་དེ་དང་ལེན་བྱས་བསྡད་པ་ཡིན་ན། ད་དེ་དངོས་གནས་ང་ཚོ་རྦད་དེ་རྒྱ་མི་དང་རྒྱ་ནག་གི་དཀའ་ངལ་དང་ནག་ཉེས་དེའི་ནང་ལོགས་ལ་ང་ཚོ་ཕར་ཆེད་མངགས་ཨུ་ཚུགས་བྱས་ནས་འཛུལ་བ་དང་གཅིག་པ་ཆགས་ཀྱི་ཡོད་རེད། དེ་བྱེད་དུས་དེའི་རིགས་དེ་ང་ཚོ་གནང་རྒྱུ་མི་འདུག་ཟེར་ངས་དེ་ཞུ་གི་ཡོད་རེད། རྒྱ་མི་གི་རྒྱ་ནད་ཀྱི་རྐྱེན་པས་ཀྱི་ཁོ་རང་ཚོ་ལ་དཀའ་ངལ་འཕྲད་རྒྱུ་དེ་ཨེ་ཤ་ཡ་གི་དཀའ་ངལ་ཅིག་ལ་ཁ་བསྒྱུར་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་རེད། ཁོ་རང་ཚོ་གི་ཐབས་ཤེས་བྱེད་པ་ནང་བཞིན་ང་ཚོ་ཡང་དེའི་ནང་ལོགས་ལ་ཕར་འཛུལ་བྱས་ནས་ཨ་ནི་ལས་ཀ་བྱས་བསྡད་པ་ན་དེ་རྒྱ་ནག་གི་གཡོ་སྒྱུ་གི་འོག་ལ་ང་ཚོ་ཚུད་འགྲོ་གི་ཡོད་རེད། ག་རེ་བྱས་ནས་ཞུ་གི་ཡོད་ལབ་ན། རྒྱ་ནག་གི་ཐབས་ཇུས་དང་ལོ་རྒྱུས་ལ་རྒྱུས་མངའ་ཡོད་མཁན་ཅིག་ཡིན་ན་གསལ་པོ་ཤེས་ཐུབ་ཡ་ཅིག་ག་རེ་ཡོད་ཟེར་ན། མི་མང་གི་བར་གྱི་འགལ་བ་བེད་སྤྱོད་གཏོང་བྱས་ནས་རྒྱ་ནག་ཁོ་རང་གི་དཀའ་ངལ་སེལ་ཡག་གི་ཐབས་ཤེས་བྱེད་ཡ་དང་དེའི་སྲིད་ཇུས་དེ་བེད་སྤྱོད་གཏོང་ཡ་དེ་རྒྱ་ནག་གི་རྒྱུན་རིང་པོ་གི་ཨ་ནི་སྲིད་ཇུས་དང་ཨ་ནི་ལོ་རྒྱུས་ཅིག་ཆགས་བསྡད་ཡོད་རེད། དཔེ་ཆ་བཞག་པ་ཡིན་ན་1934་གི་ལོ་ལ་མའོ་ཙེ་ཏུང་གིས་ག་རེ་ལབ་ཡོད་ཟེར་ན། ཡོད་རེད་ལབ་ན། མི་མང་སྐུལ་སློང་དང་མི་མང་ལ་བརྟེན་བྱས་ནས་ཨ་ནི་ང་ཚོ་གི་དམག་འཁྲུག་རྒྱག་དགོས་ཀྱི་རེད། དེ་ག་ནང་བཞིན་མི་མང་སྐུལ་སློང་དང་མི་མང་གི་བེད་སྤྱོད་གཏོང་བྱས་ནས་མི་མང་བེད་སྤྱོད་གཏོང་བྱས་ནས་དམག་འཁྲུག་གི་འགལ་བ་གི་ནང་ལོགས་ནས་ང་ཚོ་གི་ཁེ་ཕན་བརྩོན་ལེན་བྱེད་དགོས་ཀྱི་རེད་ལབ་བྱས་ནས་མའོ་ཙེ་ཏུང་གིས་ལབ་ཡོད་རེད་བ། དེ་ག་ནང་བཞིན་ལོ་སྔ་མ་ཞི་ཅིན་ཕིང་གིས་ག་རེ་ལབ་ཡོད་རེད་ཟེར་ན། རྒྱ་ནད་ཛ་དྲག་པའི་སྐབས་ལ་ཨ་རི་གི་ལས་སྟངས་བྱེད་སྟངས་མི་འགྲིག་པ་དེ་གི་ཁ་གཏད་དུ་ང་ཚོ་གི་མི་མང་རང་བཞིན་གྱི་ཁ་གཏད་བཅག་དགོས་ཀྱི་རེད་ཟེར་ལབ་ཡོད་རེད་ད། མི་མང་རང་བཞིན་གྱི་ཁ་གཏད་བཅག་དགོས་ཀྱི་རེད་ལབ་དུས་ད་མི་མང་བེད་སྤྱོད་གཏོང་གི་ཡིན་ལབ་དགོས་རེད། དེ་ཁ་གཏད་བཅག་ལ་ད་དེ་ཚོ་རེད་ད། ད་རྒྱ་ནག་གི་རྒྱབ་ལོགས་ལ་ཨེ་ཤི་ཡ་གི་མི་མང་བེད་སྤྱོད་གཏོང་གི་ཡོད་རེད་བ། དེ་འདྲ་བྱས་བྱས་ནས་ཁོང་ཚོ་གི་རྒྱ་ནད་འདི་གི་རྒྱལ་སྤྱིའི་ཁྱོན་དང་དམིགས་བསལ་ཨ་རི་ལ་ད་རྦད་དེ་གནོད་འཚེ་ཆེན་པོ་ཅིག་བཏང་ཡོད་རེད་བ། དེ་འདྲའི་འཆར་གཞི་ད་བང་སྒྲིག་བྱས་ནས་ཁོང་ཚོ་དེ་བྱས་ཡོད་རེད། ད་དཔེར་ན་ཆ་བཞག་ན་ངས་ད་གིན་གོང་ལ་ལབ་པ་ནང་བཞིན་ཨེ་ཊི་ལན་ཊ་ལ་ད་གིན་ཟླ་བ་འདི་གི་ཚེས་པ་16་གི་ཉིན་མོ་ལ་ད་མི་བརྒྱད་བསད་ཡག་གི་གནས་ཚུལ་དེ་དེའི་ནང་ལོགས་ལ་ཤར་ཕྱོགས་ཀྱི་བུད་མེད་དྲུག་ཡོད་པ་གི་གནས་ཚུལ་དེའི་ཐོག་ལ་རྒྱ་ནག་གི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་རང་གིས་ཨ་ནི་གནས་ཚུལ་དེ་ཨ་རིའི་ནང་ལོགས་ལ་མི་རིགས་དབྱེ་འབྱེད་ཀྱི་གནས་ཚུལ་རེད་ལབ་བྱས་ནས་ཧམ་བཤད་བྱས་ཡོད་རེད་བ། ད་ཁོང་ཚོ་གིས་དེ་འདྲ་གི་འགལ་བ་སློང་གི་ཡོད་རེད་བ། ཨེ་ཤེ་ཡ་དང་ཨ་རིའི་བར་ལ་འགལ་བ་སློང་ཡ། ཨ་ནི་རྒྱ་ནག་ཁོ་རང་གི་ནག་ཉེས་དེ་མར་བཀབ་ཡ། ད་དེ་ཁོ་རང་གི་ཕྱོགས་གཅིག་ནས་ཤར་ཕྱོགས་པ་དེ་ཚོ་ཨ་རི་ལ་མི་དགའ་བ་བཟོ་ཡ་དང་ཨ་ནི་རྒྱ་ནག་གི་ཕྱོགས་སུ་བློ་འགུག་བྱས་ནས་དཀྲུག་ཤིང་དང་མགོ་སྐོར་བྱེད་མགོ་སྐོར་གཏོང་ཡ། ཕྱོགས་གཞན་དག་ནས་རྒྱ་ནག་གི་རྒྱ་ནད་ཀྱིས་གཙོས་པའི་ནག་ཉེས་དང་ཉེན་ཁ་དེ་ཨེ་ཤ་ཡའི་སྤྱི་ཡོངས་ཀྱི་མགོ་ལ་ཚུར་གཡོག་ཡག་གི་ཐབས་ཤེས་དང་ཨེ་ཤ་ཡའི་སྤྱི་ཡོངས་རྒྱ་ནག་གི་རྒྱ་ནད་ཀྱིས་གཙོས་པའི་ནག་ཉེས་དང་ཉེན་ཁ་གི་ནང་ལོགས་ལ་ཕར་འཁྲིད་ཡག་གི་ཐབས་ཤེས་བྱེད་རྒྱུ་དེ་གསལ་པོ་ཞེ་པོ་ཆགས་ཀྱི་ཡོད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ང་ཚོ་དགྲ་ནག་དགྲ་བོ་གི་གཡོ་སྒྱུ་གི་འོག་ལ་ང་ཚོ་མ་ཚུད་པ་གི་སྤྱང་པོ་དགོས་ཀྱི་འདུག་གྲུང་པོ་དགོས་ཀྱི་འདུག་ངས་དེ་ཞུ་གི་ཡོད་རེད། ད་ད་ལྟའི་ཆ་ལ་རྒྱལ་སྤྱིའི་ནང་ལོགས་ལ་དཀའ་ངལ་དང་རྙོག་དྲ་གསར་བ་ལབ་གི་ཡོད་ན་འདྲ། རྒྱ་ནག་རླུང་རྟ་དར་ལབ་གི་ཡོད་ན་འདྲ། ད་ང་ཚོ་གི་ཧ་གོ་དགོས་པ་དང་ཨ་ནི་ང་ཚོ་གི་གཟབ་སྦྱོང་བྱེད་དགོས་པ་དེ་ག་རེ་ཡོད་རེད་ཟེར་ན། ཀྲོམ་སྲིད་འཛིན་ནས་འཆོར་ཚར་བའི་རྗེས་ལ་ད་ཨ་རི་གཙོས་པའི་གི་རྒྱལ་སྤྱིའི་ཐོག་ལ་རྒྱ་ནག་གི་ཧམ་པ་ཆེ་རུ་ཧམ་བཤད་བྱེད་ཡག་གི་ད་གནས་ཚུལ་དེ་ཚབས་ཆེ་རུ་ཆེ་རུ་འགྲོ་གི་ཡོད་རེད། དེ་ཡིན་པའི་རྒྱུ་མཚན་གྱིས་ཨ་ནི་ང་ཚོ་གི་ཡང་ཁ་གཏད་དེ་རྒྱ་ནག་ཡིན་པའི་རྒྱུ་མཚན་གྱིས་ང་ཚོ་སྔར་ལས་ཀྱང་ད་རིག་པ་གཟབ་སྦྱོང་དགོས་ཡག་གི་གནས་ཚུལ་ཆགས་ཀྱི་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་ཨ་རི་གི་སྲིད་གཞུང་གསར་བ་སླེབས་ཚར་བའི་རྗེས་ཀྱི་ཨ་རི་དང་རྒྱ་ནག་བར་གྱི་ད་གྲོས་མོལ་གྱི་ཚོགས་འདུ་དང་པོ་དེ་ད་ཁ་སང་ཁ་ཉིན་དེ་བ་ལ་ཨ་རི་གི་ཨ་ལ་སི་ཀ་ལ་ཉི་མ་གཉིས་ལ་ཚོགས་པ་རེད་བ། ད་སྐབས་དེ་དུས་རྒྱ་ནག་གི་ཕྱི་འབྲེལ་གྱི་འགན་འཛིན་ཡང་ཅི་ཀྲི་ལབ་ཡ་དེ་གིས་ག་རེ་ལབ་ཡོད་རེད་ཟེར་ན། ཨ་རི་གི་སོ་སོ་གི་དམངས་གཙོ་གི་ཨ་ནི་སྲིད་ཇུས་དེ་ཚོ་དམངས་གཙོ་གི་ལྟ་གྲུབ་དེ་ཚོ་རྒྱལ་ཁབ་གཞན་དག་གི་ཐོག་ལ་ཨ་ནི་རྦད་དེ་བཀབ་ཡ་བྱེད་རྒྱུ་དེ་མཚམས་འཇོག་བྱེད་དགོས་ཀྱི་རེད། ཁྱེད་རང་ཚོ་ཨ་རི་ཁྱེད་རང་ཚོ་ལ་ཨ་ནི་མི་རིགས་ཀྱི་ཐོབ་ཐང་རྩོད་ལེན་གྱི་དཀའ་ངལ་ཡོད་རེད། མི་རིགས་ནག་པོ་གི་ཐོབ་ཐང་རྩོད་ལེན་གྱི་དཀའ་ངལ་དེ་ཚོ་རྒྱུན་རིང་པོ་གི་ཁྱེད་རང་ཚོ་དཀའ་ངལ་ཆགས་ཀྱི་ཡོད་རེད་ལབ་ཀྱིན། ད་མི་རིགས་ནག་པོ་གི་ཐོབ་ཐང་རྩོད་ལེན་བྱེད་ཡག་གི་གནས་ཚུལ་དེ་སྔོན་མ་ང་དང་ང་ཚོ་ཁ་ཅིག་གིས་ལོ་སྔོན་མ་ནས་དེ་དེའི་རྒྱབ་ལོགས་ལ་རྒྱ་ནག་ཡོད་རེད། དེ་རྒྱ་ནག་གི་ཁེ་ཕན་ཆགས་ཡོད་རེད་ལབ་པ་ནང་བཞིན་ད་ད་ཐེངས་ཏག་ཏག་རྒྱ་ནག་གི་གང་ལྟར་མཐོ་རིམ་གྱི་འགོ་ཁྲིད་ད་ཕྱི་འབྲེལ་འགན་འཛིན་ཡང་ཅི་ཀྲི་ཁོ་རང་གིས་གསལ་པོ་ཞེ་པོ་ཅིག་དེའི་གནས་ཚུལ་དེ་ཚོ་ཨ་རི་ལ་སྐྱོང་བཅུག་གི་འདུག་ཨ་རིའི་ནང་ལོགས་ལ་དེ་འདྲ་གི་དཀའ་ངལ་ཡོད་རེད། དེ་ཡང་ཁྱེད་རང་ཚོ་རྒྱུན་རིང་པོ་གི་དཀའ་ངལ་ཅིག་རེད་བཤད་གི་རེད། དེ་ག་ནང་བཞིན་ཁོས་ག་རེ་བཤད་གི་རེད་ཟེར་ན། མི་འབོར་དང་དཔལ་འབྱོར་གྱི་གནད་དོན་ག་རེའི་ཐོག་ནས་བལྟས་པ་ཡིན་ན་འཛམ་གླིང་གི་འགྲོ་སྟངས་དེ་ཨ་རི་དང་ནུབ་ཕྱོགས་པ་ནང་བཞིན་ཅིག་དགོས་ཡ་གང་མེད། ང་ཚོ་ལ་ཨ་ནི་ཤར་ཕྱོགས་པ་ལ་ཤར་ཕྱོགས་པ་གི་འགྲོ་སྟངས་དང་ཨ་ནི་བྱེད་ལུགས་ལས་སྟངས་ཡོད། དེ་ཁྱེད་རང་ཚོ་གི་ལམ་སྟོན་དགོས་ཡ་དང་སྤྱི་ཚོགས་ཀྱི་ཡོངས་ཁྱབ་ཀྱི་རིན་ཐང་དང་ཨ་ནི་ལྟ་སྟངས་དེ་ང་ཚོ་ལ་ཨ་ནི་ཁས་ལེན་བྱེད་བཅུག་པ་ཡིན་ན་དེ་ང་ཚོས་ཁས་ལེན་བྱེད་ཀྱི་མ་རེད་ཟེར་ལབ་ཡོད་རེད་བ། ད་དེ་འདྲའི་གི་ད་རྦད་དེ་ཨ་རི་གི་ཉེ་རབས་ཀྱི་ལོ་རྒྱུས་ནང་ལོགས་ལ་ཁ་རྡུང་གཏོང་མ་མྱོང་བ་དེ་འདྲ་ད་ཨ་རི་དང་རྒྱ་ནག་གི་དཔོན་པོ་ཐུག་འཕྲད་བྱས་པའི་གི་འདུ་འཛོམས་ཀྱི་ཐོག་ལ་རྒྱ་ནག་གི་དཔོན་པོ་དེ་ཚོ་གི་ཧམ་པ་ཆེན་པོ་གི་ཐོག་ནས་ཨ་རི་གི་ཐོག་ལ་ཁ་རྡུང་གཏོང་ཡ་དེ་ཆ་རྐྱེན་གཏོང་ཡོད་རེད། ཀྲོམ་སྲིད་འཛིན་ཡིན་པའི་སྐབས་ལ་ཀྲོམ་གྱིས་རྒྱ་ནག་ལ་ཕྱོགས་ཡོངས་ནས་མགོ་སྐོར་གདོང་ལེན་བྱེད་བྱས་ནས་རྒྱ་ནག་གཉའ་བཅག་ཡོད་རེད་དེ། རྒྱ་ནག་གིས་ཁ་མཁས་ཚིག་མཁས་བྱེད་བྱས་ནས་ཀྲོམ་ལ་བསྟུན་མཁས་བྱེད་ཀྱི་རེད་མ་གཏོགས་དེ་འདྲ་གི་ཚིག་བེད་སྤྱོད་ཁོ་རང་གཏོང་ནུས་ཀྱི་ཡོད་མ་རེད། ད་ད་ལྟ་ཇོ་བྷའི་ཌེན་སྲིད་གཞུང་གིས་ཀྲོམ་གྱིས་རྒྱ་ནག་གི་ཐོག་ལ་འཛིན་པའི་སྲིད་ཇུས་མང་པོ་ཞིག་ཅིག་གུ་ཡངས་རུ་གཏོང་འགྱུར་བ་གཏོང་གི་ཡོད་རེད་དེ། ད་ལྟ་རྒྱ་ནག་གཞུང་གིས་ཚུར་ཁ་རྡུང་གཏོང་གི་ཡོད་རེད། ད་རྒྱ་ནག་ལ་ཡ་དེ་དེ་འདྲ་ཅིག་རེད། ཕར་ག་ཚོད་བསྟུན་མཁས་དང་གུ་ཡངས་བྱས་པ་ཡིན་ན་ཚུར་དེ་ལས་སྡུག་རུ་སྡུག་རུ་གཏོང་བསྡད་མཁན་ཅིག་ཕར་ཁ་གཏད་བཅག་པ་ཡིན་ན་མར་ཞི་འགྲོ་མཁན་ཅིག་རེད། དེ་ང་ཚོ་ཧ་གོ་དགོས་གལ་ཆེན་པོ་ཞིག་རེད། ད་རྒྱ་ནག་གིས་ད་ལྟའི་ཨ་རིའི་སྲིད་གཞུང་གསར་བ་གི་སྐབས་ལ་ཚུར་དེ་ག་ས་ཧམ་པ་ཞིག་ཁ་རྡུང་གཏོང་གི་ཡོད་རེད་དེ། ཁ་སང་ཨ་རི་དང་རྒྱ་ནག་གི་དཔོན་རིགས་མཐོ་རིམ་གྱི་འགོ་ཁྲིད་ད་ལྷན་ཚོགས་དང་པོ་དེ་གི་ཐོག་ལ་ཨ་རིའི་གཞུང་གི་ངོས་ནས་ཤར་ཏུར་ཀི་སི་ཐན་ལ་སོགས་པའི་གི་ད་འགྲོ་བ་མིའི་ཐོབ་ཐང་གི་གནད་དོན་གླེང་ཡོད་རེད་མ་གཏོགས་བོད་ཀྱི་མིང་ཙམ་ཡང་བཏོན་ཡོད་མ་རེད། ད་ཚོགས་འདུ་དེའི་ནང་ལོགས་དེ་ང་ཚོས་གསལ་པོ་ཧ་གོ་དགོས་ཀྱི་རེད། ཧ་གོ་དགོས་ཀྱི་རེད་མ་གཏོགས་ང་ཚོ་གི་ཧ་གོ་ན་ཡང་མ་གོ་མདོག་མདོག་བྱས་ནས་བསྡད་བཞག་པ་ཡིན་ན་དེ་ང་ཚོ་གི་འགན་འཁྲི་ལས་གཡོལ་ཐབས་བྱེད་རྒྱུ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་ཚོ་གི་སྐོར་ལ་ད་ལྟ་འགྲོ་བཞིན་པའི་གྲོས་ཚོགས་ནང་ལོགས་ལ་བགྲོ་གླེང་དགོས་ཡ་དང་བགྲོ་གླེང་གི་རྣམ་འགྱུར་ཅིག་བསྟན་དགོས་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད་དྲན་འདུག་ད་ཕལ་ཆེར་ངས་ཞུ་ཡ་དེ་ག་རང་ཡིན། ད་དེ་ཡང་བརྙན་དེ་རིང་པོ་ཆགས་འགྲོ་ས་རེད། དེ་ནི་རྣམ་པ་ཚང་མ་བཀའ་དྲིན་ཆེ།